Good morning. ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཅེས་ཞུ་ཡ་ཡིན། ཨ་ཡོ་ཤེ། ཚེ་རིང་དབང་འདུས་ལགས་དང་ཤོས་ལྟ་མཁན་རེད་འདུག་ད་ལ། ཚེ་རིང་དབང་འདུས་བྲེལ་བ་ཞེ་པོ་རྒྱག་ཡིན་ས་རེད། ཡ་ད་ལྷན་རྒྱས། ཨ་ནི་ད་དེ་རིང་ཞོགས་ཀས་སྔ་པོ་སྔ་པོ་ནས་སྔ་པོ་ལབ་ན་ཡང་འགྲིག་གི་འདུག་ད། སྤྱིར་བཏང་གི་ཁྱེད་རང་ཚོ་དང་མཉམ་དུ་ལ་ཧེ་ལོ་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡས་ཡིན། ཨ་ནི་ཉེ་བའི་ཆར་ལ་ད་སྤྱི་ཚོགས་ཀྱི་ཨ་ནི་རྙོག་དྲ་ཟེར་ན་མི་འདུག་སྤྱི་ཚོགས་ཀྱི་ནང་ལ་ཨ་ནི་མགོ་སྐོར་བསླུ་བྲིད་ཀྱི་ཨ་ནི་གློག་བརྙན་མང་པོ་ཞེ་པོ་ཅིག་འགྲོ་བསྡད་ཤག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཡང་མི་མང་ལ་ཅིག་ག་དུས་ཡིན་ན་ད་ཡག་པོ་ཡོད་དེ་ཡག་པོ་ཡོད་རྒྱུ་ཅིག་ཡིན་པ་འདྲ་ཅིག་ཡིན་ན་ད་ཡག་པོ་འདུག་ལབ་ནས་མི་མང་པོ་གིས་ལབ་ཀྱི་རེད་བ། ཡིན་ནའི་ཡང་ཡག་པོ་མེད་ས་གི་ས་ཆ་དེ་ལ་ཡང་ཅིག་མིག་གིས་མ་མཐོང་རྒྱུ་དེ་ཚོ་ལ་ཡང་ཅིག་དངོས་སུ་སྟོན་ནས་ཨ་ནི་མི་མང་ཚོ་ཡིན་ནའི་ད་བདེན་པ་ལ་བདེན་པ་བདེན་པ་ག་རེ་རེད་དོ། ཨ་ནི་ག་འདྲ་ག་འདྲ་རེད་དོ་ཅེས་ར་སྤྲོད་བྱེད་ཐུབ་ར། ཡ་ཨ་ནི་ད་ད་ལྟ་སྤྱིར་བཏང་གི་ལས་ཀ་འདྲ་བོ་ཅིག་སླེབས་བསྡད་ཡོད་ར། ཨ་ནི་ལས་ཀ་ཅིག་སླེབས་བསྡད་ཡོད། ལས་ཀ་དེ་དང་མཉམ་དུ་བསྡད་ནས་ཨ་ནི་དེ་ཅིག་ཏེས་ཅིག་ཁྱེད་རང་ཚོ་མཉམ་དུ་ལ་ཡང་མགྱོགས་པོ་མགྱོགས་པོ་ཅིག་བཤད་དགོས་བསམ་སོང་། ཁྱུག་ཙམ། ད་སྤྱིར་བཏང་གི་ངས་ཁ་སང་གློག་བརྙན་ལྷ་རྒྱ་རི། ཨ་ནི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་བོད་མི་མང་གི་སྤྱི་འཐུས་རེད་བ། ཨ་ནི་དམིགས་སུ་བཀར་ནས་དབུས་གཙང་གི་མི་མང་གི་ད་སྤྱི་འཐུས་ལབ་དགོས་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྐོར་ལ་ངེད་ཀྱིས་ཨ་ནི་ཁྱུག་ཙམ་ཁ་སང་དངོས་ཡོད་གནས་སྟངས་ག་རེ་ཡིན་མེད། ཨ་ནི་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་ཕྱོགས་སུ་ལྷུང་བའི་གི་ཨ་ནི་མི་དེ་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་མེད་རེད་བ། འོ་དེ་འདྲ་བྱས། འོ་འདི་སྐོར་ལ། ཨོ་སི་ཨོ་ཇི་མེ། ཧ་ཧ། It cost you5000 མ་རེད་མ་རེད་མ་རེད། འདི་ངའི་སྐད་ཆ་མོ་ཊ་མ་རེད། སྤྱིར་བཏང་གི་ངེད་ཀྱི་འདི་གཅིག་ཡང་ཏེས་ཅིག་གོ་ནོར་ཐེབས་ཡོད་འགྲོ་གི་འདུག་ཨ་ནི་སྤྱིར་བཏང་གི་ངེད་ཀྱི་ད་ལྟ་ཁ་སང་མོ་ཊ་བརྡབ་སྐྱོར་ཅིག་འདུག་ད་འདི་ང་ཚོ་ཀྲོ་ཊག་གི་ལས་ཀ་ནང་ནས་ལས་ཀ་འདིའི་ནང་ནས་ད་ཉེན་ཁ་ཚ་ཤོས་ཅིག་རེད། ག་ཅི་ལབ་ན་ཨན་ཌར་གྷ་རའུན་ཌ་ལབ་ཡོད་རེད་བ། བེས་མེན་ཊ་ནས་མོ་ཊ་ཡར་བཏོན་ཡས་དེ་100%ནས་90%མང་ཆེ་ད་ཅིག་འཕྲོ་བརླག་ཡང་མེད་ན་འཕྲོ་བརླག་ཡང་མེད་ན་ཆུང་ཆུང་ཅིག་འགྲོ་གི་རེད་བ། འདི་བྱས་ནས་ག་དུས་ཡིན་ན་མོ་ཊ་བེས་མེན་ཊ་ནང་ལ་ཡོད་ན་དེ་གོང་ཆེ་ཡོད་རེད། ཨ་ནི་ད་འདི་ཀྲོ་ཊག་ཚང་མ་གི་ཞེད་སྣང་བྱེད་ཡས་ཅིག་རེད། ཡིན་ན་ངའི་ཁ་ཅིག་མ་རེད། ད་ང་ད་པྲོ་ཕེ་ཤ་ནལ་རེད། ད་ངེད་ཀྱི་འདི་ཚོ་ད་ངེད་ཀྱི་དངོས་གནས་ཁོ་རང་གཟབ་གཟབ་ཞེ་པོ་བྱས་ནས་དང་པོ་ཁོ་རང་ནས་སེཕ་ཊི་ངེད་ཀྱི་ཕར་སི་ཊི་པ་རི་ཡོ་རི་ཊི་ལབ་ཡོད་རེད་བ། འོ་འདི་བྱེད་དགོས་རེད། ཨ་ནི་སྤྱིར་བཏང་གི་ད་འོ་འདི་འདྲ་རེད། ངའི་མོ་ཊ་མ་རེད། ཡང་མི་མང་པོ་ཅིག་ངའི་མོ་ཊ་རེད་བསམ་ནས་སྙིང་རྗེ། ཐུགས་རྗེ་ཆེ། ཨ་ནི་འདི་ཡང་གསལ་བཤད་བྱེད་ཡ་རག་སོང་། དེ་དང་མཉམ་དུ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་སྐོར་འདི་ངེད་ཀྱིས་ཅིག་བཤད་ན་བསམ་སོང་། ད་ང་ཚོ་སྤྱིར་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མི་ཁ་ཤས་སྐད་ཆ་ཕྱེད་ཀ་ཉན་ཨ་ནི་ཕ་ཕ་བཤད་ཀྱི་འདུག་ད་དཔེར་ན་འདྲ་བོ་ཡིན་ན་སྐད་ཆ་ཕྱེད་ཀ་ཉན་མཁན་ད་ཐུབ་བསྟན་ཐོགས་མེད་འདྲ་བོ་ཡིན་ན་སྐད་ཆ་ཕྱེད་ཀ་ཉན་ནས་བཤད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་རེད་བ། སྐད་ཆ་ཕྱེད་ཀ་མ་གཏོགས་མ་ཉན་ཨ་ནི་འདི་སྟོན་ད་ཁོ་རང་ཁོ་རང་བྱབ་ཆུང་རེད། ད་དཔེར་ན་འདྲ་བོ་ཅིག་ཡིན་ན། ཁྱེད་རང་ཚོ་ལ་ལབ་པ་ར་ཅིག་ཡིན་ན། རེད་བ། ད་ངས་ཐུབ་བསྟན་ཐོགས་མེད་ལབ་ཡོད་དེ་མི་དེ་ག་འདྲ་ཡིན་མིན་ངས་ཡིག་ཅིག་ཨེག་ཛམ་པལ་ཅིག་སྐྱོ། རེད་བ། ད་འདི་སྒོར་མོ་100རེད་བ། ད་ང་དེ་ལ་པེ་ཤ་ལྔ་ཅིག་རག་སོང་། རེད་བ། པེ་ཤ་ལྔ། རེད་བ། འདི་སྒོར་མོ་100རེད་བ། ད་སྒོར་མོ་100ཅིག་དང་པེ་ཤ་ལྔ་ཅིག་ཡོད་ར་ཅིག་ཡིན་ན་རེད་བ། ས་ལ་མར་གཡུག་པ་ར་ཅིག་ཡིན་ན། ངས་སྒོར་མོ་100གཡུག་པ་དང་པེ་ཤ་དེ་སྐད་སུས་རྒྱབ། སྐད་སུས་མང་ང་རྒྱག་གི་འདུག་ད་སྒོར་མོ་100དེ་མར་གཡུག་ན་སྐད་གོ་གི་མི་འདུག་དེ་ཡིན་དུས་ཙམ་པ་ལ། ད་མཛའ་དེ་འདི་ཆེ་ཡོད་རེད་བ། ཝེ་ལུ་འདི་ཆེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ག་དུས་ཡིན་ན། ཝེ་ལུ་མེད་སྐྱོ་ཅིག་དང་། ཨ་ནི་མཛའ་མེད་སྐྱོ་ཅིག་ཡོད་རེད་བ། འོ་འདི་ག་དུས་ཡིན་ན་སྐད་མང་ང་རྒྱག་གི་རེད། འདི་ངས་གསལ་པོ་སྟོན་ཡ་ཡིན་ད། རེད་བ། འདི་ཡིན་དུས་ཙམ་པ་ལ་ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན། ད་ ཐུབ་བསྟན་ཐོགས་མེད་ཀྱི་དཔེ་ཡག་ཤོས་འདི་རེད་ཤག་ཅི་ལར་སྐད་རྒྱག་གི་རེད་ལབ་ཀྱི་འདུག་བ། ཡིན་ནའི་ཁོ་ལ་རྩ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་འདི་གི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། བྱེད་སྟངས་ད་ཁོ་ཡི་མི་ཡི་ཝེ་ལུ་དེ་ག་ཅིག་མ་གཏོགས་ཡོད་མ་རེད་བ། ད་འདི་གི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། མི་མེད་མཁན་ཅིག་འདུག་བ། སྐད་མང་པོ་རྒྱག་གི་རེད། རེད་བ། ཡིན་ནའི་ཡོད་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་ཡིན་ན་རེད་བ། དཔོན་རིགས་ཁག་དང་ཐུག་རེད་བ། བོད་པའི་ནང་ལ་གཏམ་བཤད་བྱེད་རྒྱུ་དེ་གཅིག་པོ་མ་གཏོགས་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ད་རིང་འདི་ལ་སྐོར་སྐྱོད་འགྲོ་ནས་གྲུབ་འབྲས་ཐོན་རྒྱུ་དང་བྱས་རྗེས་བཞག་རྒྱུ་དེ་ཚོ་ལ་རེད་བ། ཨ་ནི་འདི་སུ་གཅིག་གིས་དོ་སྣང་བྱེད་དགོས་མ། ཁ་ནས་ག་ལབ་པ་རེད། བོད་མི་མང་དང་། མི་མང་རྩ་ཆེན་པོ་རེད། མི་མང་གི་བདེ་དོན་ལྟ་མཁན་དགོས་རེད། དཔོན་པོ་ལབ་དུས་ཙམ་པ་ལ་མི་མང་གི་བདེ་སྡུག་ལྟ་དགོས་རེད། ང་ཚོ་སྒང་ལ་ད་ག་སྐྱོད་པ་བཤད་མཁན་བཞག་མེད། ང་ཚོ་གི་དཀའ་ངལ་སེལ་མཁན་བཞག་ཡིན། སྐད་ཆ་གཅིག་བཤད་དགོས་རེད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་དཔོན་རིགས་ཁག་མང་པོ་ཅིག་མཉམ་དུ་སྐོར་སྐྱོད་ས་གནས་བཞི་ལ་འགྲོ། དཔོན་རིགས་ཁག་ཚང་མ་མཉམ་དུ་མཇལ་འཕྲད་བྱས་ནས་མི་མང་ལ་ཅིག་ས་ཆའི་དཀའ་ངལ། སོ་ཊ་བཙོང་ས་དེ་ཚོ་ལ་ས་ཆ་རག་མ་རག་གི་སྡུག་པོ་ཞེ་པོ་འཕྲད་ཀྱི་ཡོད་རེད། དཀའ་ངལ་དེ་འདྲའི་སྐབས་ལ་ཨ་ནི་ཐབས་ཤེས་ཐབས་ལམ་ག་རེ་བྱེད་ཡ་འདུག་དཔོན་རིགས་ཁག་མཉམ་དུ་ལ་ཐུག་ནས། ཨ་ནི་མ་འོངས་པ་ལ་ཁོ་རང་ཚོ་ལ་དེ་འདྲའི་གི་སྐྱབས་བཅོལ་གནང་རོགས་གནང་ལ་ཞུ་གཏུག་བྱེད་ཡ་དང་དེ་འདྲའི་གི་སྒང་ནས་ཨ་ནི་ཞལ་བཞེས་ཐོབ་སྐྱོག་དཔོན་རིགས་ཁག་མང་པོ་གིས་ཨ་ནི་དེ་ལ་ཅིག་ཨོ་ཁྱོད་ཚོ་དཀའ་ངལ་དེ་ད་ང་ཚོ་འདི་ནས་བོད་མི་མང་སྤྱི་འཐུས་MP་ཅིག་སླེབས་ནས་ཨ་ནི་ང་ཚོ་ལ་དེ་འདྲ་ཅིག་ལབ་སོང་ལབ་ནས་རེད་བ། མི་མང་མང་པོ་གི་བདེ་སྡུག་སེལ། འདི་གི་གྲུབ་འབྲས་འདི་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་དྲ་རྒྱའི་སྒང་ལ་གྲུབ་འབྲས་ལས་དོན་ག་རེ་བྱས་ཡོད་མེད། Thumbs up ད་སྡུག་ཅག་འདུག་ལབ་མཁན་བོད་པ་གི་སྤྱི་པ་དེ་ལ་སྡུག་ཅག་འདུག་ལབ་མཁན་མི་ཁ་ཤས་ཅིག་ཡོད་རེད། ད་ཁྱོད་རང་ཚོ་སུའི་ཁ་ལ་དབུས་བོད་མིའི་སྒྲིག་འཛུགས་འདི་སྡུག་ཅག་རེད་ལབ་མཁན་སུ་ཡོད་རེད། རྒྱ་གུང་ཁྲན་ཏང་རེད། བོད་ལ་མ་དགའ་མཁན། བོད་མི་ལ་མ་དགའ་མཁན། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་གནག་སེམས་དང་གནོད་སེམས་བྱེད་དགོས་བསམ་བསྡད་མཁན་གྱི་མི་དེ་ཚོ་གིས་དབུས་བོད་མིའི་སྒྲིག་འཛུགས་ལ་དགའ་གི་ཡོད་མ་རེད། རེད་བ། ད་ད་རིང་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལོགས་ལ་ཨ་ནི་བོད་མི་མང་སྤྱི་འཐུས་ཅིག་གིས་མར་ཕྱོགས་མཐའ་ཁག་ལ་ཕེབས་ནས་ཨ་ནི་མི་མང་གི་བདེ་སྡུག་སེལ་ཡས་ཀྱི་ཆེད་དུ་རྒྱ་གར་གྱི་དཔོན་རིགས་ཁག་དང་མཉམ་དུ་ལ་བཀའ་མོལ་གནང་ནས་གྲུབ་འབྲས་བཏོན་བཞག་རྒྱུ་དེ་ལ་ཡང་དེ་སྡུག་ཅག་བཟོས་ནས། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་རེད། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཐིགས་པ་གཅིག་ཡིད་ཆེས་མེད་ལབ་ནས་ཡང་འདི་སྐད་ཆ་འདི་ག་ལེ་ག་ལེ་བསྒྱུར་ནས། ད་འདི་རྐུབ་ཐོན་ཡོང་གི་ཡོད་རེད། མ་བིན་ཐོན་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཡིད་ཆེས་མེད་ལབ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལབ་རེད་ལབ་ནས་རོ། འདི་ཕར་བཀྲམ། འདི་བཀྲམ་ནས་རྐུབ་ཐོན་ཡོང་གི་ཡོད་རེད། ག་ཅི་ལབ་ན། བདེན་པའི་མཐའ་སེལ་གྱི་རེད་བ། བདེན་པའི་གི་མར་ཅིག་བཤད་ཡོང་དུས་ཙམ་པ་ལ་རྐུབ་ཐོན་ཡོང་དུས་ཙམ་པ་ལ་མ་རེད། ད་དབུ་མའི་ལམ་ལ་ཟུར་ཟ་བྱེད་ཀྱི་འདུག་ཡང་འདི་ཡང་རྫུན་མ་རེད། ད་དབུ་མའི་ལམ་ལ་ཟུར་ཟ་བྱེད། དབུ་མའི་ལམ་ལ་རེད་བ། མི་ཚེ་གཅིག་ལ་ཨ་ནི་གུས་བརྩི་བྱེད་པའི་ཐོག་ནས་བསྡད་ཀྱི་ཡིན། རེད་བ། སོ་སོའི་གི་སྒེར་གྱི་ལངས་ཕྱོགས་གཅིག་དང་། ཨ་ནི་ཕར་ཕྱོགས་ལ་གུས་བརྩི་བྱེད་པའི་ཐོག་ནས་ང་ཚོ་འགྲོ་ཡ་རེད་ལབ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་རྒྱུ་དེ། ད་ཡང་ད་རིང་ཁ་སང་མི་ཁ་ཤས་ཅིག་གིས་ཨ་ནི་འདི་མ་བིན་ཡིན་པ་དང་འདི་ཁྲམ་པ་ཡིན་པ་དང་གཡོ་སྒྱུ་ཡིན་པ་དང་འོ་འདི་འདྲས་ཅིག་བཤད་ནས་མང་པོ་ཅིག་བཤད་ཀྱི་འདུག་བ། ད་ཁྲམ་པ་གཡོ་སྒྱུ་དངོས་གནས་ག་འདི་རེད་ལབ་ནས་ངས་ད་རིང་ཡང་མར་འགྲེལ་བཤད་རྒྱག་དགོས་རེད་བ། ད་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་རེད། ད་ང་ཚོས་ཀྱི་ཡིད་ཆེས་བྱེད་དགོས་ཡ་ག་རེ་རེད་ལབ་ན། དོན་དག་རྡོག་རྡོག་བོད་མི་མང་སྤྱི་འཐུས་ཨ་ནི་གི་གྲོས་ཚོགས་ཁོ་རང་གི་ད་སྤྱི་འཐུས་ཀྱི་འདི་ལབ་དགོས་རེད་བ། བོད་མི་མང་སྤྱི་འཐུས་ཀྱི་དྲ་རྒྱའི་ནང་ལོགས་ལ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་དངོས་གནས་ཁོ་རང་ལས་དོན་ཡག་པོ་བྱས་སོང་། སྡོམ་འདིར་ད་དོན་དག་རྡོག་རྡོག་བོད་མི་མང་གིས་ག་རེ་ཧ་གོ་དགོས་རེད་ལབ་ན། འདི་ཐུབ་བསྟན་ཐོགས་མེད་དང་ཐུབ་བསྟན་ཐོགས་མེད་ཀྱི་ཨ་ནི་རྒྱབ་སྐྱོར་ཁ་ཤས་ཅིག་གིས་ཕྱོགས་སུ་ལྷུང་བའི་གི་མི་མིག་བཙུམ་ནས་བསྡད་མཁན་གྱི་རྒྱབ་སྐྱོར་ཁ་ཤས་ཅིག་གིས་ཨ་ནི་དེ་འདྲའི་ཡར་མར་བཤད་བསྡད་པ་ལས། ཨ་ནི་ང་ཚོས་ཡིད་ཆེས་བྱེད་དགོས་ས་དེ་ད་ལྟ་འདི་རེད། སྤྱི་འཐུས་ཀྱི་དྲ་རྒྱ་འདི་ག་ལ་ཨ་ནི་གྲུབ་འབྲས་ག་རེ་ག་རེ་བཏོན་འདུག་མི་མང་ཁོ་རང་ས་གནས་ས་ཐོག་ལ་སླེབས་ནས་ཕན་ག་རེ་ཐོགས་འདུག་མི་དེ་ཚོ་ཤེས་ཡོད་མ་རེད་བ། སོ་ཊ་ཚོང་པ་དེ་ཚོ་ཤེས་ཡོད་མ་རེད་བ། ད་ལྟ་ཡོད་རེད་བ། དཔང་པོ་ཁོང་ཚོ་རེད་བ། ཨ་ནི་འགྲིག་མ་སོང་ན་འགྲིག་མ་སོང་ལབ་ནས་འོ་དེ་འདྲ་ལབ་ད། སྐད་ཆ་འདི་རེད་བ། ཁྱོན་ནས་མཐོང་མ་མྱོང་མཁན་ས་ཐག་རྒྱང་རིང་པོ་ཅིག་བསྡད་ས་རྒྱ་གར་དང་ཨ་རི་ལབ་ན་ག་ཚོད་ཐག་རིང་པོ་རེད། འདི་འདྲ་བཤད་ནས། ཨ་ནི་ཕྱོགས་ཀཊ་བྱས་ནས་བི་ཌིའོ་ཚང་མ་གཏུབ་ནས་བཤད་དེ་ངས་དེ་ཚོ་ཐབས་སྡུག་གི་ལས་ཀ་རེད། ཐབས་སྡུག་གི་ལས་ཀ་རེད། རེད་བ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་འདི་ག་ཚོད་བེད་སྤྱོད་མང་པོ་བྱེད་ན་དངོས་གནས་ཁོ་རང་ཐམས་ཅད་མཁྱེན་པའི་གི་གཟིགས་བསྡད་ཡོད་རེད། རེད་བ། ང་ཚོ་ཞེད་དགོས་ཡ། ང་ཚོ་དམིགས་བསལ་གྱི་ཞེད་སྣང་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ལབ་ན། ང་ཚོ་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་ཤེས་པ་ཡོད་མཁན། རྣམ་ཤེས་ཡོད་མཁན། ང་ཚོ་ཅིག་རིག་པ་མི་ལབ་དུས་ཙམ་པ་ལ་ད་དངོས་གནས་སྨྲ་ཤེས་དོན་གོ་བ་རེད་བ། འདི་འདྲའི་གི་ད་ཁྱད་ཆོས་བཟང་གསུམ་ཚང་ཡོད་ལབ་དགོས་རེད། ཕྱོགས་གཅིག་ནས། ཡིན་ནའི་ཕྱོགས་གཅིག་ནས་ལྟ་ན་དུད་འགྲོ་སེམས་ཅན་ལས་རེད་བ། དུད་འགྲོ་སེམས་ཅན་ལས་སྡུག་ག་ང་ཚོ་ཆགས་བསྡད་ཡོད་རེད། དཔེར་ན་འདྲ་བོ་ཅིག་ཡིན་ན། སྟག་འདྲ་བོ་ཅིག་ཡིན་ན། ཁོ་རི་དྭགས་རྒྱག་ག་འགྲོ་བ་ཡི་ག་ལ་རེད་ཡ། སྟག་འདྲ་བོ་ཅིག་ཁོ་རང་གི་ཁ་ལག་འཚོལ་ག་འགྲོ་དུས་ཙམ་པ་ལ། ནང་ནས་མར་ཐོན་དུས་ཙམ་པ་ལ་སྟག་གཞན་པ་ཟ་དགོས་བསམ་བསམ་གྱི་ཚོར་བ་དེ་ཡོད་མ་རེད། ཡག་པོ་ཉན་ཡ། སྟག་ཅིག་ཡིན་ན། སྟག་དེ་ཕྱི་ལོགས་ནང་ཕྱི་ལོགས་ཁོ་རང་གི་ནང་ནས་མར་ཐོན་ནས་ཁ་ལག་ཅིག་འཚོལ་ག་འགྲོ་དགོས་ན་ཁོ་གི་སྟག་གཞན་པ་ཅིག་ཟ་དགོས་བསམ་བསམ་གྱི་ཚོར་བ་དེ་ཡོད་མ་རེད། རེད་བ། ཁོས་ཀྱི་སེམས་ཅན་གཞན་པ་ག་རེ་ཟ་དགོས་འདུག་སེམས་ཅན་གཞན་པ་ག་རེ་བསད་ཐུབ་ས་རེད། ག་རེ་ད་རིང་ཁྱི་ར་རྒྱག་ཐུབ་ས་རེད་བསམ་ཡ་ཅིག་ལབ་དགོས་རེད་བ། རི་དྭགས་རྒྱག་ཐུབ་ས་རེད། འོ་འདི་ཡོད་རེད། ཚོར་བ། རེད་བ། ད། མི་ལ་ལྟ། ནང་ཕྱི་ལོགས་མར་ཐོན་ན། ང་གཟིག་གིས་ཟ་འགྲོ་བས། ང་སྟག་གིས་ཟ་འགྲོ་བས། ང་ཅིག་ག་ལབ་དགོས་རེད། སེམས་ཅན་ཅིག་གིས་དུད་འགྲོ་ཅིག་གིས་ཟ་འགྲོ་གི་རེད་བསམ་ནས་རེད་བ། འདི་གི་ཞེད་སྣང་ཡོད་མ་རེད། ག་རེ་ཞེད་སྣང་ཡོད་རེད། ང་མར་ཕྱི་ལོགས་ལ་ཐོན་ན་མི་ཅིག་གིས་ང་ལ་བཅོམ་མ་ཡོང་བས། རྐུ་མ་རྒྱག་མ་ཡོང་བས། མ་བིན་བཤད་མ་ཡོང་བས། ཁྲམ་པ་བཤད་མ་ཡོང་བས། འདི་འདྲའི་གི་ཞེད་སྣང་ཡོད་རེད་ང་ཚོ་ལ། ཕྱོགས་གཅིག་ནས་ལྟ་ན། ཆོས་ཁས་ལེན་མཁན། ལས་རྒྱུ་འབྲས་ཁས་ལེན་མཁན་ཞེ་པོ་ཅིག་རེད་དེ། ནང་པ་སངས་རྒྱས་ལ་དཔེ་ཁོ་རང་སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་དཔེ་ཁོ་རང་མགོ་སྐོར་གཡོགས་ནས། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་ལ་གཟིགས་བསྡད་ན། བོད་པ་ནང་ལོགས་ལ་དེ་འདྲའི་གི་དཀྲུག་ཤིང་བརྒྱབ། བོད་པ་ནང་ལོགས་ལ་དེ་འདྲའི་ཡར་འགྲོ་ས་དེ་ལ་མར་འཐེན་མི་འདོད། རྐང་པ་འཐེན་ཏེ་གཅིག་གིས་གཅིག་ལ་ཕར་ག་འདྲས་བྱེད་དགོས་དོ། སྡུག་རུས་གཉེན་ཚན་ག་རེ་བཤད་དགོས་དོ། ག་འདྲས་ར་ཅིག་བྱས་ནས་དཀྲུག་ཤིང་རྒྱག་དགོས་དོ། དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་མ་རེད་བ། བོད་པ་དཀྲུག་བསྡད་ཡ་དེ། རེད་བ། ཐམས་ཅད་མཁྱེན་པ་ལ་ཡིད་ཆེས་བྱེད་ཀྱི་ཡོད་ན་ཁྱོད་རང་གིས་བྱེད་བསྡད་ཡ་དེ་ཚོ་ཚང་མ། མི་གཅིག་གིས་མི་གཅིག་ལ་བྱེད་ཡ་མ་རེད་བ། ང་ཚོ་ཕྱོགས་གཅིག་ནས་ལྟ་ན། རྗེ་བཙུན་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཅིག་རིགས་རྒྱུད་ཡིན་ལབ་དགོས་རེད་བ། རྗེ་བཙུན་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་ཀྱི་རིགས་རྒྱུད་དེ་གཅིག་གིས་གཅིག་ལ་ཟ་ཡ་དང་གཅིག་གིས་གཅིག་ལ་བསད་ཡ་དང་གཅིག་གིས་གཅིག་ལ་མ་བིན་བཤད་ཡ་དང་ཁྲམ་པ་བཤད་ཡ་གཡོ་སྒྱུ་བྱེད་ཡ་འདི་རེད་བས། རྗེ་བཙུན་སྒྲོལ་མས་གཟིགས་བསྡད་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་ཀྱིས་གཟིགས་བསྡད་ཡོད་རེད་བ། ཆོས་ཁས་ལེན་མཁན་ཡིན་ན་ད་ཆོས་ཁས་མ་ལེན་མཁན་ཅིག་ཡིན་ན་ང་ཚོ་ད་ག་པར་སླེབས་སོང་། དུད་འགྲོ་སེམས་ཅན་རི་དྭགས་ཀྱིས་ང་ཚོ་ཟ་འགྲོ་གི་རེད་བསམ་པའི་སེམས་ཁྲལ་དེ་ཡོད་མ་རེད། ང་ཚོ་ལ་མི་གཅིག་གིས་གཅིག་ལ་ཞེ་སྡང་བྱས་འདི་ག་ཟིག་གི་ཞེ་སྡང་ཆེན་པོ་ཆགས་བསྡད་ཡོད་རེད་ང་ཚོ། རེད་བ་ཡ། འདི་ཧ་གོ་དགོས་རེད་ད། སོ་སོ་དེ་འདྲ་གཅིག་གི་ནང་ལོགས་ལ་བསྡད་ནས་རེད་བ། སྣང་བ་གང་དྲན་བྱེད་ནས་ད། གང་བྱུང་མང་བྱུང་བྱེད་དགོས་རེད་བ། རྒྱལ་བ་རིན་པོ་ཆེ་མཚན་ག་ཚོད་བེད་སྤྱོད་བྱེད་ཀྱི་འདུག་དངོས་གནས་ཁོ་རང་། འདི་ཚོ་ཐབས་སྐྱོ་བོའི་གནས་སྟངས་རེད། རེད་བ། ད་ཆབ་སྲིད་ཀྱི་ཐོག་ནས་བཤད་པ་ར་བྱས་ན། རེད་བ། ལོ་50་སྔོན་ལ་སྤེན་པ་ཚེ་རིང་གིས་ཞེ་པོ་བཤད་ཡ་རེད་ད། དྲང་པོ་ལབ་དགོས་རེད་བ་ཡ། ང་ཚོའི་གི་བདམས་ཐོན་སྲིད་སྐྱོང་ད་ལྟ་སྤེན་པ་ཚེ་རིང་གིས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་སྐུར་འདེབས་བྱེད་མཁན་ལབ་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཞབས་འདྲེན་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དེ་ཚོ་མཉམ་དུ་ལ་སྡིངས་ཆ་ཤེར་བྱེད་ཀྱི་མེད་ལབ་ནས་ཨ་ཚོགས་ཀླུ་མཁར་བྱམས་ཡོད་རེད་ཅེས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁོ་མཉམ་དུ་ལ་སྡིངས་ཆ་བྱེད་ཀྱི་མེད། ཁོ་མཉམ་དུ་བསྡད་ནས་ཨ་ནི་སྡིངས་ཆ་ཕར་ཚུར་མཉམ་དུ་བསྡད་ཀྱི་མེད་ལབ་ནས་ཚིག་མཐོ་པོ་སྒང་ནས་བཤད་ཡོད་རེད། འདི་ག་རེ་བྱས་ནས་བཤད་རེད། ད་དོན་དག་ཡག་པོ་བལྟ། རེད་བ། དེ་དུས་ཙམ་པ་ལ་ཁོ་རང་མི་སྒེར་པ་ཅིག་གིས། རེད་བ། མི་སྒེར་པ་ཅིག་གིས་ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ལངས་དུས་ཙམ་པ་ལ། ཁོས་དེ་སྐད་ཆ་དེ་བཤད་ཡོད་རེད། རེད་བ། ཁ་ཅིག་ནི་ཨ་ཚོགས་ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་མཚན་སྨད་བྱས་སོང་། ལར་རྒན་ལབ་སོང་ལབ་ནས་མི་འདུག་ད་དེ་འདྲའི་གི་ཨ་ནི་ཅིག་ག་ལབ་དགོས་རེད། དེ་འདྲའི་གི་ཚིག་ཅིག་ག་ལ་ཁོས་གི་ཁོ་རང་གི་རི་སར་ཆི་བྱེད་ད། རེད་བ། རི་སར་ཆི་བྱས་ནས་ད་ང་མི་འདི་མཉམ་དུ་བསྡད་ཀྱི་མེད་ལབ་ད་འགྲིག་གོ་རེད་ད་ཁོ་རང་། དེ་དུས་ཙམ་པ་མི་མང་གིས་དཔེ་ཡག་པོ་རེད། ད་མི་དྲང་ཚུགས་ཡོད་རྒྱུ་ཡག་པོ་རེད་ལབ་ནས་ཁོ་ལ་རྒྱབ་སྐྱོར་བྱས་ཡོད་རེད། དེ་ནས་ཁོ་སྲིད་སྐྱོང་ཆགས་རེད་ད། རེད་བ། བདམས་ཐོན་མི་མང་གིས་བདམས་བཞག་པའི་སྲིད་སྐྱོང་ཅིག་ཆགས་རེད་ད། རེད་བ། བདམས་ཐོན་སྲིད་སྐྱོང་། ངས་བདམས་ཐོན་སྲིད་སྐྱོང་ལབ་ཀྱི་ཡོད་ད། ག་དུས་ཡིན་ན་ང་སྲིད་སྐྱོང་ལ་ད་ལྟ་ཡི་ངོས་ལེན་བྱེད་ཀྱི་མེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་བདམས་ཐོན་གྱི་སྲིད་སྐྱོང་ཅིག་ད་བསམ་བློ་ཡག་པོ་བཏང་། ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནས་རེད་བ། ཁོ་རང་ཅིག་བླ་མ་རེ་ཡིན་ན་སྤྲུལ་སྐུ་ཡིན་ན་ཅིག་ཡིན་ས་རེད། སྤྲུལ་སྐུ་ལོག་སྐྱོ་འདྲ་བོ་བྱས་ཨ་ནི་ཅིག་ཆོས་ལ་ཁས་མ་ལེན་མཁན་དེ་འདྲས་ཅིག་ཡིན་ས་རེད། དེ་འདྲས་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་ཁོ་རང་ཅིག་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་མང་བཀག་བཞག་ཡོད་འདྲ་བོ་དང་བོད་དེ་ཡ་ཅིག་ཚར་ཆུག་མེད་པ་དང་དེ་འདྲས་ཀྱི་རིགས་མང་པོ་ཅིག་ཁོས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་བཤད་བསྡད་ཀྱི་ཡོད་རེད། མི་འདི་གིས་ཨིང་ལན་རེད་བ། ཁ་སང་ལན་ཌན་རེད། ཨིང་ལན་རེད། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་བཤད་བསྡད་རྒྱུ་གི་མི་འདི་གིས་ངས་ཁ་སང་དྲ་རྒྱ་ནང་ལ་བཞག་ཡོད་རྐང་བཙུགས་ནས། ད་དེ་འདྲའི་གི་བཤད་བསྡད་རྒྱུ་གི་མི་གཅིག་ལ་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ཡིན་ལབ་མཁན་ཅིག་གིས་ལག་པ་བཏང་ནས་ཁ་བཏགས་བཏང་ནས་རེད་བ། གཅིག་བྱས་ན་ནོར་སྲིད་ཀྱི་རེད། ཡིན་པ་ཆ་ཞིག་སྤེན་པ་ཚེ་རིང་ཧ་མ་གོ་ནས་ལག་པ་བཏང་བ་ཆ་ཞིག་བོད་པ་ཅིག་རེད་ཤག་བསམ་ནས་ལག་པ་བཏང་བ་ཆ་ཞིག་རེད་བ། ཡིན་ན་ཡང་བདེན་གསུམ་གྱི་འདུ་འཛོམས་ཀྱི་མི་དེ་ཚོ་ལིསྟ་ནང་ལོགས་ལ་དགོས་རེད་བ། བདེན་གསུམ་གྱི་ལས་ཀ་ག་རེ་བྱེད་དགོས་རེད། སྤེན་པ་ཚེ་རིང་བར་དུ་སྙོབ་ཐུབ་ན། རྒྱལ་བ་རིན་པོ་ཆེ་བར་དུ་སྙོབ་མ་ཐུབ་ཡ་ག་རེ་ཡོད་རེད། བདེན་གསུམ་ག་རེ་བྱེད་དགོས་རེད། འགན་ག་རེ་འཁྱེར་དགོས་རེད། ངེད་ཀྱིས་ད་རིང་འདི་བདེན་གསུམ་ལབ་ཡོད་ད། རོ། སྤེན་པ་ཚེ་རིང་ག་པར་འགྲོ་བ་ར་ཅིག་ཡིན་ན་ཡང་མེད་ན་ནི། ཁོ་རང་སྣང་བ་གང་དྲན་བྱས་ནས་འགྲོ་བསྡད་ཀྱི་ཡོད་ན་ནི་སྐད་ཆ་ཁ་ཁ་རེད། འདི་ཡིན་ན་ནི་བདེན་གསུམ་གྱིས་ད་རིང་འགྲེལ་བཤད་རྒྱག་ནས་ལབ་དགོས་རེད་བ། ཁོ་རང་སྣང་བ་གང་དྲན་བྱས་ནས་འགྲོ་གི་འདུག་རོ། མ་གཏོགས་གཞན་པ་མི་དེ་ཚོ་མཉམ་དུ་ཐུག་ཡ་གི་རེད། ང་ཚོ་འདི་ལ་ང་ཚོའི་འཆར་གཞི་ནང་ལོགས་ལ་ཁོང་ཚོ་ཨེ་འདྲ་ཨེ་འདྲ་ཐུག་ཡ་མེད། རོ། དེ་ཚོ་གསལ་བཤད་བྱེད་དགོས་རེད་ད་མི་མང་ལ། ང་སྤེན་པ་ཚེ་རིང་ལ་ད་སུ་ཐུག་ན་ཐུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་ག་ཚོད་ཐུག་ན་ཐུག་ང་ཁྱད་པར་མི་འདུག་འདི་ཁོ་རང་གི་འདོད་པ་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད་བ། ཁོ་རང་རྐང་བཙུགས་ནས་ཐུག་དགོས་བསམ་བསམ་འདྲ་བོ་ཅིག་ད་འདོད་པ་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། འདི་འགྲིག་གི་འདུག་ཡིན་ནའི། ད་ང་ཚོ་བཙན་བྱོལ་ནང་ནས་ཁྲི་མཐོ་ཤོས་འདི་ག་ལ་བསྡད་མཁན་ཅིག་ལབ་དགོས་རེད་བ། ད་ཁྲི་ད་ཆབ་སྲིད་ཀྱི་ཐོག་ནས་ཁྲི་མཐོ་ཤོས་ཅིག་ག་ལ་བསྡད་མཁན་ཅིག་ལ་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་སྒང་ལ་བླ་ན་མེད་པའི་དབུ་དེ་འདྲའི་ཅིག་ག་ལ་ཨ་ནི་ཅིག་ཁ་བཏང་བསྡད་མཁན་ཅིག་དང་དམའ་འབེབས་བྱེད་བསྡད་མཁན་ཁྲམ་པ་བྱེད་བསྡད་མཁན་ཅིག་ག་ལ་བར་ག་དུས་ཡིན་ན་དེ་འདྲའི་ལ་དམའ་འབེབས་བྱེད་བསྡད་མཁན་ཅིག་མཉམ་དུ་ལ་ཨ་ནི་སྤེན་པ་ཚེ་རིང་ལག་འབྲེལ་བཏང་ཡོང་དུས་ཙམ་པ་ལ་ཨ་ཙི། བདེན་གསུམ་གྱི་ལས་ཀ་ག་རེ་ར་ཅིག་ཡིན་ན། བདེན་གསུམ་གྱི་དེ་འདྲའི་ནང་ལོགས་ལ་སུ་སུ་སླེབས་ཀྱི་ཡོད་མེད། ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་ཅིག་བཀའ་འདྲ་བོ་ཅིག་མེད་ན། ཡང་མེད་ན་ནི། ད་ག་མིང་བདེན་གསུམ་ལ་ནི་བཏགས་བཞག་རེད་མ་གཏོགས་གསུང་ཡ་གང་དགོས་ཅིག་ཡོད་ས་མ་རེད་བ། ཉེན་ཁ་ཆེན་པོ་རེད་འདུག་ད་དེ་ངེད་ཀྱི་ཆུ་མ་ཡོང་གོང་གི་རགས་ལ་ནི་གཅིག་བྱས་ན་ནི་དོགས་པ་རྣམ་རྟོག་མང་དྲགས་ནས་ཡིན་སྲིད་ཀྱི་རེད། ཡིན་ནའི་ཆུ་མ་ཡོང་གོང་གི་རགས། རྐྱེན་མ་ཡོང་གོང་གི་དོགས་པ་རེད་བ། སྤེན་པ་ཚེ་རིང་ད་ལྟ་ང་ཚོ་ཚང་མས་མིང་འཁྱེར་ནས་འགྲོ་བསྡད་དུས་ཙམ་པ་ལ། བོད་པའི་གི་བདམས་ཐོན་གྱི་སྲིད་སྐྱོང་ཅིག་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ལ་ཁ་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན་ཅིག་དང་དེ་འདྲས་ཅིག་གི་མཉམ་དུ་ལ་བསྡད་ཡོང་དུས་ཙམ་པ་ལ་བློ་འཚབ་སྐྱེ་གི་འདུག་བོད་པ་ཅིག་ཡིན་པའི་ཆ་ནས་བློ་འཚབ་སྐྱེ་གི་འདུག་རེད་བ། འདི་བདེན་གསུམ་གྱི་ལས་ཀ་ཡག་པོ་བྱེད་ཀྱི་ཡོད་མ་རེད། བདེན་གསུམ་གྱི་ག་རེ་ག་རེ་སྤེན་པ་ཚེ་རིང་ག་དུས་ཡིན་ན། འདི་ང་ཅིག་ད་ག་ནོར་འཁྲུལ་བྱས་ནས་ཅིག་ཧ་མ་གོ་ནས་ཆ་རེད་ལབ་ཡ་འདི་ང་ཡིད་ཆེས་མེད། འདི་ལྷོད་ཡངས་ཤོར། ལྷོད་ཡངས་ཤོར་སྐོར། ཁོ་རང་དོན་གཅོད་ཡིན་པའི་སྐབས་ལ། ཨ་ནི་ཅིག་རྙོག་དྲ་ཡོད་བ། རེད་བ། རྒྱལ་བ་རིན་པོ་ཆེ་ག་བ་རེ་ཅིག་ལ་ཕེབས་དུས་ཙམ་པ་ལ་འདི་ཧོ་ཊེལ་འདི་ནང་ལོགས་ལ་སུ་སུ་ཡོད་མེད། ཧོ་ཊེལ་ད་ག་རང་ནང་ལོགས་ལ་མི་ག་ཚོད་ག་ཚོད་ཡོད་མེད། ག་འདྲ་ག་འདྲ་ཡོད་མེད། ལས་ཀ་ཡག་པོ་མ་བྱེད་པའི་གི་ལྷོད་ཡངས་ཤོར་སྐྱོ་འདི་ང་ཚོ་གི་འདི་བྱེད་རྒྱུ་ཡོད་མ་རེད་ད། ཨ་ནི་ད་རིང་འདི་ལྷོད་ཡངས་ཤོར་ལབ་ན་ད་འདི་དངོས་གནས་བྱས་ན་མི་གཅིག་གི་ནོར་འཁྲུལ་འདི་གཅིག་བྱས་ན་ནོར་འཁྲུལ་རེད། ནོར་འཁྲུལ་འདི་གཉིས་བྱས་ན་ཀྱག་ཀྱག་རེད་ད། རེད་བ། ནོར་འཁྲུལ་དང་པོ་དེ་ནི་གང་ཁོ་ཅིག་སྦྱང་དགོས་མ་རེད་བ། ནོར་འཁྲུལ་དེ་གཉིས་པ་བྱས་ན་ཀྱག་ཀྱག་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོའི་གི་རིགས་དེ་ང་ཚོ་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་མིག་ལྟ་ནས་རེད་བ། ང་ཚོའི་དྲང་པོ་ལབ་བ། ད་སྤེན་པ་ཚེ་རིང་གི་དཀོན་མཆོག་གསུམ་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ཁོ་ཞེ་པོ་down to earth ཡིན་གྱི་རེད། མི་ཚང་མ་མཉམ་དུ་ལ་ལག་འབྲེལ་བྱེད། ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་རྐུབ་བཀྱག་འདི་ག་ལ་བསྡད་ཚར་ན་འགན་འདི་ཏག་ཏག་འཁྱེར་དགོས་རེད་བ། འདི་རེད་ད། དོན་དག་རྡོག་རྡོག་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ད་རྐུབ་བཀྱག་འདི་རག་ཚར། ཚང་མ་འགྲིག་ཚར་དུས་ཙམ་པ་ལ། རེད་བ། རྐུབ་བཀྱག་རག་ཚང་མ་རག་ད་འོས་ཤོག་དང་འབྲེལ་བ་ཞེ་དྲག་མེད་དུས་ཙམ་པ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་ཚོ་མཉམ་དུ་ལ་སྡིངས་ཆ་མཉམ་དུ་ཤེར་བྱེད། ཁ་བཏགས་བཏང་ལག་པ་བཏང་ཕྱིན་བསྡད་བསྡད་ན་འདི་ཏག་ཏག་འགྲིག་གི་མ་རེད་བ། རོ་ཡ། ཁ་ནས་ང་ཚོ་རྒྱལ་བ་རིན་པོ་ཆེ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 ་ཉིན་དང་མཚན་མེད་པ་མ་ཎི་འདྲ་བོ་བགྲང་གོ་རོ། ཡིན་ནའི་དངོས་ཡོད་གནས་སྟངས་སྒང་ལ་དེ་འདྲས་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་ལ་ང་ཚོ་ཐུགས་གཟབ་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ཡིན་ནའི་དོ་སྣང་བྱེད་དགོས་ཡ་གལ། ང་ཚོ་རྐང་པ་འཐེན་ཡ་གི་འདོད་པ་མེད་ད། ང་དྲང་པོ་ལབ། སྤེན་པ་ཚེ་རིང་གི་པར་གཅིག་བླུགས་ནས་རྐང་པ་འཐེན་ཡ་དང་དེ་འདྲས་ཀྱི་འཆར་གཞི་མེད། ཡིན་ནའི། ཁོ་རང་རང་གིས་ང་ཚོ་ལ་ང་ཇུས་སྤུ་པི་ལབ་ན། ངས་སྤུ་པི་རྐྱང་ཡིན་ད། རོ་ཡ། ང་གཟིམ་སྤུ་པི་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་དེ། ད་དོ་སྣང་བྱེད་དགོས་ཡ་ཅིག་དང་། སྤེན་པ་ཚེ་རིང་བར་དུ་སྙོབ་ཐུབ་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་སྤེན་པ་ཚེ་རིང་བར་དུ་སྙོབ་ཐུབ་མཁན་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་གི་སྐུ་སྒེར་གྱི་ལབ་དགོས་རེད་བ། ཨ་ནི་བདེན་སྲུང་གི་ཐོག་ནས་ག་རེ་འདྲས་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ག་ཚོད་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་དེ་ཚོ་ཡག་པོ་བསམ་བློ་བཏང་དགོས་རེད་བ། ད་དངོས་གནས་ཁོ་རང་ཁ་ཤས་ཀྱིས་ལབ་ན་ནི་ཅིག་གིས་ཁོ་ལ་སྤེན་པ་ཚེ་རིང་ལ་མ་དགའ་ནས་ལབ་སྲིད་ཀྱི་རེད་བསམ་ནས། འོ་ནི་འདྲ་མ་འོ་ནི་འདྲ་བསམ་ན་བསམ་རེད་བ། ག་རེ་ཡིན་ན་ཡིན། ད་ཅིག་ཨ་མི་ཏཱ་བ་ཅན་གྱིས་ལབ་པ་ནང་བཞིན་རེད། अच्छे ने अच्छे कहा, अच्छे ने अच्छे कहा, बुरे ने बुरे। जिसको जितना समझना है उतना ही समझता है ལབ་ཀྱི་འདུག་བ། སོ་སོ་ག་ཚོད་ཅིག་གི་ཨ་ནི་ཀླད་པའི་གི་ནུས་པ་སྟོན་ཐུབ་ན་འདི་ག་ཅིག་ཁོ་རང་ཚོ་ད་མི་རེ་རེ་གོ་བ་རེ་རེ་ལེན་འགྲོ་ལབ་ཀྱི་འདུག་བ། འདི་གོ་བ་དེ་སུས་ལེན་ན་ལེན་གང་ཁྱད་པར་མི་འདུག་རོ། ཡིན་ནའི་སྤྱི་བཏང་ད་གནད་དོན་དེ་འདྲའི་ཐབས་སྐྱོ་བོ་ཆགས་ཀྱི་འདུག་རོ། ང་ཚོ་གཞུང་ཟིན་མཁན་ཡིན་ན་ཡང་ཅིག་དངོས་གནས་ཁོ་རང་ནང་མི་ཅིག་འགྲོ་བསྡད་རྒྱུ་ཅིག་མ་གཏོགས། ཨ་ནི་ཅིག་གཞུང་ཅིག་དང་མི་མང་ཅིག་གི་འགོ་ཁྲིད་ཡིན་བསམ་པའི་གི་ཚོར་བ་དེ་སྤེན་པ་ཚེ་རིང་ལ་མི་འདུག་གདེང་ཚོད་དེ་སྤེན་པ་ཚེ་རིང་ལ་མི་འདུག་ཁོ་མི་མང་ཅིག་གི་འགོ་ཁྲིད་ཡིན་བསམ་པའི་གི་ཚོར་བ་དང་གདེང་ཚོད་དེ་སྤེན་པ་ཚེ་རིང་ལ་མི་འདུག་ཁོ་རང་ཅིག་ཤོག་ཁག་ཅིག་གི་དཔོན་པོ་ཅིག་ཡིན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་དེ་ད་ལྟ་ཡི་འདུག་རེད་བ། ངས་ཁྱེད་རང་ཚོ་ལ་དཔེ་ཅིག་ཞུ་ར་ཡ། རྒྱ་གར་གྱི་ཨ་ནི་སྲིད་བློན་ནར་སི་མ་རའོ་ལབ་ཀྱི་རེད་བ། ནར་སི་མ་རའོ། ནར་སི་མ་རའོ་ཨ་ནི་ཁོ་རང་བློན་ཆེན་ཡིན་པའི་སྐབས་ལ་ཁོའི་ཁ་གཏད་དེ་ཨ་ཏལ་བི་ཧ་རི་ཁོང་ཚོ་ཆགས་ཀྱི་ཡོད་རེད། BJP་ཆགས་ཀྱི་ཡོད་རེད་བ། BJP་ཆགས་དུས་ཙམ་པ་ལ་ལུང་པ་རྒྱལ་ཁབ་ཅིག་དང་དམངས་གཙོ་དངོས་གནས་བེད་སྤྱོད་བཏང་བ་ར་ཅིག་ཡིན་ན་བེད་སྤྱོད་དེ་འདྲ་བཏང་དགོས་རེད་ཟེར་བྱས། དེ་ངའི་དཔེ་མཚོན་ཡིན་ད། ནར་སི་མ་རའོ་སྐབས་ལ་ཨ་ཏལ་བི་ཧ་རི་ཝཱཇ་པཱའི་ཨ་ནི་བེད་ཁོ་རང་འདི་རེད་ད། ཁ་གཏད་ཆགས་བསྡད་ཡོད་རེད་བ། ཁོང་ཚོའི་གི་ཆབ་སྲིད་ཀྱི་ཆ་ནས་ཁོ་རང་ཚོ་ཁ་གཏད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་པ་ཀི་སི་ཐན་གྱིས་ཨ་མེ་རི་ཀ་ལ། པ་ཀི་སི་ཐན་གྱིས་ཨ་ནི་ཇེ་ནི་ཝ་ལ་རེད་བ་ཡ། སུད་སི་ལ། པ་ཀི་སི་ཐན་གྱིས་ཇེ་ནི་ཝ་ལ་ཨ་ནི་ཀ་ཤི་མིར་དང་འབྲེལ་བའི་ཐོག་ནས་གནད་དོན་ཅིག་བསླངས་ཡོང་གི་ཡོད་རེད་བ། ཀ་ཤི་མིར་དང་འབྲེལ་བའི་ཐོག་ནས་གནད་དོན་ཅིག་བསླངས་ཡོང་གི་ཡོད་རེད། དེ་བསླངས་ཡོང་དུས་ཙམ་པ་ལ་ནཱ་ར་སི་མ་རའོ་གིས་ཨ་ནི་རྒྱ་གར་གྱི་མགྲིན་ཚབ་པ་ཅིག་ཕ་གི་ལ་བཏང་དགོས་དུས་ཙམ་པ་ལ་བཏང་ཡ་ཁོ་རེ་བ་སུ་ལ་བརྒྱབ་རེད། ཨ་ཏལ་བི་ཧ་རི་ཝཱཇ་པཱའི་ལ། ཕར་ཕྱོགས་ཀྱི་ཆབ་སྲིད་ཚོགས་པ་གཞན་པ་ཅིག་གི་དཔོན་པོ་ཅིག་ལ། ད་ཀ་ཤི་མིར་སྐོར་ཤེས་ཀྱི་འདུག་གཞུང་ང་ཟིན་མཁན་ཡིན། ཡིན་ནའི་ཁྱོད་རང་རྒྱུགས། དེ་སྐོར་ལ་སྐད་ཆ་བཤད་ཤོག་ལབ་ནས་རེད་བ། དེ་ག་གི་དམངས་གཙོ་ལབ་དུས་ཙམ་པ་ལ་དམངས་གཙོ་དངོས་གནས་བེད་སྤྱོད་བཏང་ཤེས་མཁན་ཅིག་དང་། ཨ་ནི་རྒྱལ་ཁབ་ཁོ་རང་ལ་བསམ་བློ་བཏང་ནས་ལས་ཀ་ག་རེ་བྱེད་ན་རྒྱལ་ཁབ་ཁོ་རང་ལ་བསམ་བློ་བཏང་ནས་མ་གཏོགས། སོ་སོ་ངའི་པར་ཊི་འདི་གི་དངོས་གནས་བྱས་ན་ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ་ཡ། ཅིག་འཇོན་ན་མ་འཇོན་ན། ད་རིང་འདི་ལ་ལན་ཌན་དང་སྡེ་བ་ལ་འགྲོ་བསྡད་དུས་ཙམ་པ་ལ་ང་ཚོ་གང་གོ་ཅིག་ག་སྤེན་པ་ཚེ་རིང་ག་རེ་བཤད་ཡོད་མེད་ཁྱོན་ནས་གོ་ཡ་མི་འདུག་བ། ཕྱི་གསལ་ནང་གསལ་ལབ་ནས་ཁ་ནས་དངོས་གནས་ཁོ་རང་དང་པོ་ག་ལ་ཕྱི་གསལ་ནང་གསལ་ལབ་ནས་བཤད་རེད། ད་འདི་སྦས་དགོས་ཡ་གི་གནད་དོན་ག་རེ་ཆགས་ཀྱི་ཡོད་རེད། མི་མང་ལ་བཤད་མ་ཐུབ་ཡ་ཅིག་དང་མི་མང་ལ་སྦས་དགོས་ཡ་གི་གནད་དོན་ག་རེ་ཆགས་ཀྱི་ཡོད་རེད། ཕྱི་གསལ་ནང་གསལ་བྱེད་ཡས་ཀྱི་ཐབས་ཤེས་ཅིག་བྱེད་ནས་ཨ་རི་ལ་སྐོར་ར་རྒྱག་དབྱིན་ཇི་འདང་གི་མི་འདུག་བ། དབྱིན་ཇི་ཕ་ནས་ཚུར་དབྱིན་ཇི་རྒྱག་ཡོང་དུས་སྐད་སྒྱུར་ལ་སྐད་སྒྱུར་དགོས་འདུག་བ། སློབ་སྦྱོང་ནི་ཞེ་པོ་ཡོད་ལབ་ཀྱི་ཡོད་རེད། ཨ་ནི་ཞབས་འདྲེན་ཞུས་རེད་བ། ད་འདི་གི་རྐྱེན་བྱས་ནས་ད་ཚང་མ་སྦས་བཞག་གི་འདུག་བ། ད་རེས་ཁ་སང་ཚང་མ་སྦས་བཞག་གི་འདུག་བ། དངོས་གནས་བྱས་ན། དེ་འདྲས་ལ་བཀའ་མོལ་གནང་ག་འགྲོ་ཡ་དང་མི་མང་ལ་བཀའ་མོལ་གནང་ག་གཞུང་དང་གཞུང་འབྲེལ་བ་བྱེད་དུས་ཙམ་པ་ལ་སོ་སོ་འཇོན་གྱི་མེད་ན་བཏང་ཡ་ཡོད་རེད་བ། རེད་བ་ཡ། དངོས་གནས་ཁོ་རང་། མཁས་དབང་བློ་བཟང་སེང་གེ་བཏང་དང་རེད་བ། དངོས་གནས་ཁོ་རང་སྤེན་པ་ཚེ་རིང་ལ་ཕན་ཐོགས་ན་མ་གཏོགས་ར་གནོད་སྐྱེལ་གྱི་མ་རེད་བ། ད་ཁྱོད་འགྲོ་ཤོག་ད་འགྲོ་གི་མི་འདུག་ན་ཨ་ནི་ད་འགྲོ་གི་མི་འདུག་ངས་ཐབས་ཤེས་བྱེད་ཡིན་ད་ལབ་ནས། ད་ལྟ་ནཱ་ར་སི་མ་རའོ་གིས་ཨ་ཏལ་བི་ཧ་རི་ཝཱཇ་པཱའི་བཏང་བ་ནང་བཞིན། རེད་བ། དངོས་གནས་ཁོ་རང་། གཅིག་ཀོང་རེས་རེད། གཅིག་BJP་རེད། རོ། ཀོང་རེས་ཀྱི་དཔོན་པོ་གཅིག་གིས་BJP་གི་དཔོན་པོ་གཅིག་ཁྱོད་རང་འགྲོ་ཤོག་ང་ཚོ་རྒྱ་གར་གྱི་ཐོག་ལ་སྐད་ཆ་བཤད་ཤོག་རྒྱལ་ཁབ་ཀྱི་ཐོག་ལ་སྐད་ཆ་བཤད་ཤོག་ལབ་ནས་བཏང་ནས། དངོས་གནས་ཁོ་རང་ང་ཚོ་གང་གོ་ཅིག་རྒྱལ་ཁབ་ལུང་པ་མེད་སྐྱོ་རོ། མི་འབུམ་གཅིག་དང་ལྷག་ཅིག་གི་མི་འདོད་བདག་པོ་རྒྱག་ནས་དེ་འདིའི་ནང་ལོགས་ལ་ཕར་གཏོར་བཤིག་བཏང་ངའི་ཆོལ་ཁ་གི་ཇི་ཡིན་མདོག་མདོག་བྱས་རྗེས་ག་རེ་བྱས་རྗེས་བཞག་རྒྱུ་ཚང་མ་མེད་པ་བཟོས། ལོ་10་ལ་བློ་བཟང་སེང་གེ་དཀའ་ལས་རྒྱག་རྒྱུ་དེ་ཚང་མ་མ་གཅིག་གཅིག་རིམ་པས་རིམ་པས་བྱས་ནས་མར་གཏོར་མ་ཐུབ་ཡ་ལྟ་ཡ་ཐབས་ཤེས་བྱེད་དེ་ཡ། དེ་ཚོ་ཚང་མ་ཐབས་སྐྱོ་བོའི་གནས་སྟངས་རེད། ཁྱོད་རང་ཌོག་ཊར་མན་མོ་ཧན་སིང་གི་སྐོར་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ད་ག་རང་རེད། ང་ཚོའི་གི་ཆབ་སྲིད་དེ་རྒྱ་གར་ལ་ལྟ་གི་ཡོད་ལབ་དགོས་རེད། ང་ཚོའི་དམངས་གཙོ་དེ་རྒྱ་གར་ནས་དཔེ་བཤུ་གི་ཡོད་ལབ་དགོས་རེད། རྒྱ་གར་ནས་དཔེ་བཤུས་ན་ཡག་ག་དེ་དཔེ་བཤུས་ན་འགྲིག་གི་འདུག་ཡག་ག་ལ་དཔེར་ན། སུ་རེད། ནར་སིམ་རའོ་ཡིན་ན་ཡང་ཡིན་ས། ཁོའི་སྐབས་ལ་ཨ་ནི་མན་མོ་ཧན་སིང་རེད། མན་མོ་ཧན་སིང་གི་ཨ་ནི་ད་ཁོ་ལས་ཀ་བྱེད་ཐུབ་ས་མ་རེད། ཁོ་སྒེར་ལ་མི་གི་རྙོག་དྲ་མང་པོ་བཤད་ནས་རེད་བ། ཁོ་རང་སྒེར་ལ་ཨ་ནི་ཆ་ནས་ཁོ་བློ་ཞུམ་ནས་རེད་བ། ད་ང་དགོངས་པ་ཞུ་གི་ཡིན་ལབ་ནས་མན་མོ་ཧན་སིང་གིས་དགོངས་པ་ཞུ་གི་ཡིན་ལབ་ནས་ལབ་དུས་ཙམ་པ་འདི་གི་སྐད་ཆ་འདི་ཨ་ནི་ཁོ་རང་ཚོ་གི་ད་ཆབ་སྲིད་ཀྱི་དཔོན་པོ་དེ་གི་གོ་ནས་ནར་སིམ་རའོ་ཡིན་ས་ཡོད། ཕལ་ཆེར་ནར་སིམ་རའོ་ཡིན་ན་གཅིག་ཡིན་ས་ཡོད། དེ་དུས་ཙམ་པ་ལ་མན་མོ་ཧན་སིང་དགོངས་པ་ཞུ་གི་ཡིན་ལབ་དུས་ཙམ་པ་ལ་ད་དེ་ལ་དགོངས་པ་ཞུ་ཡས་ཀྱི་ཐག་གཅོད་བྱས་ནས་ཕར་ཡི་གེ་ཚང་མ་སྤྲད་ག་ཡོང་དུས་ཙམ་པ་ལ་དཔོན་པོ་དེ་གི་ཨ་ཏལ་བི་ཧ་རི་ཡང་ཕར་ཕྱོགས་དཔོན་པོ་དེ་གི་ཚུར་ཕྱོགས་དཔོན་པོ་དེ་ལ་ཨ་ཏལ་བི་ཧ་རི་ཝཱཇ་པཱི་ཁྱོད་རང་འགྲོ་རོགས་གྱིས། ཝཱཇ་པཱི་སྐོར་ལ་སློབ་སྦྱོང་བྱེད་དང་ཏེས། ཁྱོད་རང་འགྲོ་རོགས་གྱིས། སྐུ་མཁྱེན་མན་མོ་ཧན་སིང་དགོངས་པ་ཞུ་གི་ཡིན་ལབ་ཀྱི་འདུག་རོ། ད་ཁོ་དགོངས་པ་ཞུ་མ་བཅུག་ཁྱོད་རང་ཅིག་བསླབ་བྱ་ཅིག་རྒྱག་རོགས་གྱིས་ལབ་ནས་ཨ་ཏལ་བི་ཧ་རི་ཝཱཇ་པཱི་ཕར་འགྲོ་ནས་བསླབ་བྱ་རྒྱག་ནས་བསླབ་བྱ་ག་རེ་རྒྱག་ཡོད་རེད། སྤྱི་བཏང་གི་དམངས་གཙོའི་གི་ལུང་པ་ནང་ལོགས་ལ་ཨ་ནི་བཤད་མཁན་མང་པོ་སླེབས་ཀྱི་རེད། ཁྱོད་རང་གི་ལས་ཀ་བྱེད་སྟངས་ལ་ཁྱོད་རང་ཏག་ཏག་དྲང་པོ་བྱེད་ཀྱི་ཡོད་ན་ཡང་བྱེད་མི་འདུག་ལབ་ནས་ལབ་མཁན་མང་པོ་སླེབས་ཀྱི་རེད། དེ་ཚོ་ལ་ཁྱོད་རང་ཕར་སྒེར་པའི་གི་སྒང་ལ་སོ་སོ་གི་པར་སོ་ནལ་མ་ལེན་ནས་སོ་སོ་གི་སྤྱི་པའི་གི་གནད་དོན་དེ་པར་སོ་ནལ་ཁོ་རང་པར་སོ་ནལ་པར་སོ་ནལ་བཞག་སྤྱི་པ་དེ་སྤྱི་པ་བཞག་སྒེར་པ་དེ་སྒེར་པ་བཞག་ཐུབ་པ་ར་ཅིག་ཡིན་ན་ཁྱོད་རང་ལ་དཀའ་ངལ་འདི་འཕྲད་ཀྱི་མ་རེད་ལབ་ནས་རོ། དོན་དག་རྡོག་རྡོག་ཨ་ཏལ་བི་ཧ་རི་གིས་མན་མོ་ཧན་སིང་ལ་བསླབ་བྱ་བརྒྱབ་ནས་འདི་ཡི་ཚུར་ཕྱོགས་དཔོན་པོ་ཆབ་སྲིད་ཀྱི་ཆ་ནས་ཁོང་ཚོ་ལྟ་བ་ལངས་ཕྱོགས་ཁ་ཁ་རེད། ལངས་ཕྱོགས་ཁ་ཁ་ཡིན་ན་ཡང་དཔོན་པོ་ཕར་ཕྱོགས་དཔོན་པོ་དེ་ཚུར་ཕྱོགས་ལ་སླེབས་དགོངས་པ་མ་ཞུས་ལབ་ནས་མི་འདུག་པས། དེ་འདྲའི་གི་ད་ལྟ་ང་ཚོ་ལོ་རྒྱུས་ཡོད་རེད་བ། དེ་ངའི་རྩོམ་བཤད་རྒྱུ་ད་དེ་འདྲའི་ཁ་མ་རེད། ད་ལོ་རྒྱུས་ཡོད་རེད་དེ་ཚོ་རེད་བ་ཡ། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་དཔེ་ཡག་ག་དེ་མ་ལེན་པ་བྱས་དཔེ་སྡུག་ག་དེ་རྐྱང་རྐྱང་ལེན་ནས་རེད་བ་ལས་ཀ་བྱེད་ཀྱི་འདུག་བ། དེ་ཚོ་ཡིན་དུས་ཙམ་པ་དེ་ཚོ་གི་རིགས་དེ་ཚོ་ང་ཚོ་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་རེད་བ་ཡ། ཨ་ནི་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ངས་དེ་ལ་སྤྱི་བཏང་གི་སྤེན་པ་ཚེ་རིང་མ་འཇོན་པ་ར་ཅིག་ཡིན་ན་འཇོན་ཡ་གི་ལས་ཀ་བྱེད་ཡ་ཡོད་རེད་དངོས་གནས་རེད་བ། ཨ་ནི་ག་དུས་ཡིན་ན་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ན། ཕྱོགས་གཅིག་ནས་བསམ་བློ་བཏང་ན་རེད་བ། ད་ལོ་རྒྱུས་རྐྱང་རྐྱང་འདྲ་བོ་ཆགས་འགྲོ་ས་རེད་ཡ། རེད་བ་ཡ། ལོ་རྒྱུས་རྐྱང་རྐྱང་ཆགས་འགྲོ་ས་རེད། འདི་ཡིན་དུས་ཙམ་པ་ལ་ད་ལོ་རྒྱུས་མ་བཤད་རོགས། ལོ་རྒྱུས་བཤད་ན་ལོ་རྒྱུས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 ་མི་འདོད། རྫོགས་ཡ་མེད་རྒྱུ་ཅིག་ཆགས་འགྲོ་གི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དྲང་པོ་ལབ་འོ། མ་འཇོན་པ་ར་ཅིག་ཡིན་ན་འཇོན་ཡ་གི་ལས་ཀ་བྱེད་ཡ་ཡོད་རེད། ང་ཚོ་དོན་དག་རྡོག་རྡོག་སྤྱི་པ་ལ་གྱོང་རག་རྒྱུ་ཡོད་མ་རེད་རོ་ཡ། ཨ་ནི་འཇོན་ན་མ་འཇོན་ན་ད་འདོད་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ན་ཆོ་ཡོད་མ་རེད། འདི་ཡི་དཀའ་ངལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་གི་རིགས་དེ་ལ་ང་ཚོ་དོ་སྣང་ཏོག་ཙམ་བྱས་ནས་རོ། ད་ང་ཚོ་ལྷོད་ཡངས་ག་འདྲས་ཡོང་དགོས་འདུག་རོ། ཕྱོགས་གཞན་པ་བྱས་ནས་ལྟ་བ་ར་ཅིག་ཡིན་ན་ད། དར་ནག་ཚོགས་པ་ལབ་ན་འདྲ། དར་དམར་ཚོགས་པ་ལབ་ན་འདྲ། དར་དམར་ཚོགས་པ་ཡིན་ན་ཅིག་ལབ་ཡི་འདུག་དར་དམར་ཚོགས་པ་ད་གང་ཞིག་ཡིན་ནས་ད་དར་ནག་ཚོགས་པ་འདི་ད་སྤྱི་བཏང་གི་ཁོ་རང་ཚོ་དར་ལྕོག་ནག་པོ་འཁྱེར་ནས་འགྲོ་རེད། ཨ་ནི་དར་ནག་ཚོགས་པ་ལབ་ནས་མིང་ཐོབ་ཀྱི་རེད་བ། དར་ལྕོག་དམར་པོ་འཁྱེར་ནས་འགྲོ་རྒྱུ་ཡོད་མ་རེད། སྤྱི་བཏང་གི་འོ་འདི་ཡིན་དུས་ཙམ་པ་ལ་ད་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། སྤེན་པ་ཚེ་རིང་ལ་ཁ་གཏད་བྱེད་མཁན་ཡིན་ན་འདྲ་རོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་ན་འདྲ། སྤེན་པ་ཚེ་རིང་ལ་ཁ་གཏད་བྱེད་མཁན་ཡིན་ན་འདྲ་རོ། དོན་དག་རྡོག་རྡོག་ང་ཚོ་གཅིག་འཛོམས་ས་གཅིག་ག་ལ་འཛོམས་ནས་སྐད་ཆ་བཤད་ཐུབ། གདོང་པ་དང་གདོང་པ་ཐུག་ནས་སྐད་ཆ་བཤད་ཐུབ་དགོས་རེད་མ་གཏོགས་སྐད་ཆ་བཤད་མ་ཐུབ་པ་ར་ཅིག་ཡིན་ན་ང་ཚོའི་འདི་མི་རབས་རྗེས་མ་ལ་ག་རེ་རྩིས་རྒྱག་ཡ་ཡིན་པས། ཞེད་སྣང་སླེབས་ཀྱི་མི་འདུག་བས། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ག་རང་མ་རེད་བས། ང་ཚོ་ཚང་མ་གཅིག་དམངས་གཙོ་སྤྲད་དགོས་ཡའི་རྒྱུ་མཚན། ང་རང་ཚོ་ག་བ་ལ་ཉུང་དྲགས་ཀྱི་ཡོད་ན། དེ་འདྲ་ཅིག་ག་ལ་ཡར་འཛོམས་ནས་སྐད་ཆ་བཤད་ཐུབ་ཡ་ཅིག་དང་རོ། ང་ཚོས་ཀྱི་དེ་འདྲ་ཅིག་གི་ཁོར་ཡུག་ཅིག་བསྐྲུན་མ་ཐུབ་པ་ར་ཅིག་ཡིན་ན་དབུ་མའི་ལམ་ཡིན་ན་འདྲ། རང་ཐག་རང་གཅོད་ཡིན་ན་འདྲ། ཨ་ནི་ཅིག་བདེན་པའི་ཨུ་ཚུགས་ཡིན་ན་འདྲ། ཨ་ནི་ཅིག་རང་བཙན་ཡིན་ན་འདྲ། དོན་དག་རྡོག་རྡོག་རེད་བ། ག་རེ་ཡིན་ན་འདི་ག་ལ་ཏོག་ཙམ་ཅིག་ང་ཚོ་གུ་ཡངས་ཀྱི་ས་ཆ་ཅིག་དགོས་རེད་བ། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། སྤྱིར་བཏང་གི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཚོ་ཁ་སང་ཨ་ནི་ཅིག་དབུ་མའི་ལམ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་དངོས་གནས་ཁོ་རང་དབུ་མའི་ལམ་ལ་ཅིག་ཞེ་པོ་ཅིག་འདི་བྱེད་ཀྱི་འདུག་ལབ་ནས་ཁ་བཏང་གི་འདུག་ལབ་ནས་དེ་འདྲ་བཤད་བསྡད་ཡ་དེ་ཚང་མ་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་དབུ་མའི་ལམ་གྱི་མིང་འཁྱེར་བསྡད་མཁན་ལབ་ར། དབུ་མའི་ལམ་ང་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གནང་རེད། ད་ང་དེ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་གྱི་མི་ཚོ་རེད་བ། ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་མི་ཚོ། དབུ་མའི་ལམ་ལ་དགའ་དྲགས་པ་དང་དབུ་མའི་ལམ་ལ་ཅིག་ཞེ་པོ་ཅིག་ཡིད་ཆེས་ཡོད་པ་དང་དད་པ་ཡོད་པ་རྩ་བ་ཉིད་ནས་རེད་བསམ་གྱི་མེད། རོ། དབུ་མའི་ལམ་འདི་གི་བྱས་ནས་སོ་སོ་གི་རྐུབ་བཀྱག་དེ་ཅིག་བརྟན་པོ་ཅིག་བསྡད་ཐུབ་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོའི་རྐུབ་བཀྱག་ཤོར་འགྲོ་ས་རེད། རང་བཙན་འཐབ་རྩོད་པ་མང་པོ་ཅིག་སླེབས་ན་རྙོག་དྲ་ཆགས་ས་རེད། ང་ཚོའི་གི་དེ་རྐུབ་བཀྱག་ཟིན་བསྡད་རྒྱུ་དེ་མེད་པ་ཆགས་འགྲོ་ས་རེད་བསམ་ནས་ཞེད་སྣང་གི་སྒང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་རོ་སྐྱོན་བརྗོད་བྱེད་བསྡད་ཀྱི་འདུག་མ་གཏོགས་མི་མང་གིས་ག་རེ་མགོ་ཚོས་དགོས་རེད་ལབ་ན། གཞུང་འགྱུར་བ་འགྲོ་ཆོག་རེད། ངེད་ཀྱིས་ག་དུས་ཡིན་ན་ལབ་ཀྱི་ཡོད། རང་བཙན་ལོ་30་རྩོད་རེད། གྲུབ་འབྲས་མི་འདུག་ལབ་ནས་ལམ་ཁ་གསར་བ་ཅིག་སྟོན་རེད། དབུ་མའི་ལམ་ཅིག་སླེབས་རེད། རོ། འདི་ནང་ནས་ལམ་ཁ་ཅིག་དབུ་མའི་ལམ་གཅིག་པོ་མ་རེད། འདི་ནང་ནས་བདེན་པའི་ཨུ་ཚུགས་རང་ཐག་རང་གཅོད་མང་པོ་སླེབས་རེད། འདི་ནང་ནས་མི་མང་གིས་དབུ་མའི་ལམ་འདི་བདམས་རེད། ད་དབུ་མའི་ལམ་འདི་ལོ་30་40་ཅིག་འགྲོ་ཚར་རེད། ད་འདི་ལ་ཐག་གཅོད་མེད་པ་ར་ཅིག་ཡིན་ན་ང་ཚོ་འདི་དམངས་གཙོའི་གཞུང་ཡིན་དུས་ཙམ་པ་ལ་ད་འདི་ང་ཚོ་ཡང་མི་མང་ལ་ཡང་བསྐྱར་རེ་ཕ་རེན་ཌམ་བྱས་ནས་ང་ཚོ་ལངས་ཕྱོགས་ག་རེ་འདུག་རང་བཙན་ཡིན་པས་ག་རེ་ཡིན་པས་མང་པོ་ཅིག་ལངས་ཕྱོགས་གཅིག་ག་ལ་ང་ཚོ་འདི་བྱེད་དགོས་རེད་བ། འགྲོ་ཐུབ་ཡས་ཀྱི་ནུས་པ་སྟོན་དགོས་རེད་བ། ག་དུས་བར་དུ་ག་དུས་བར་དུ་ང་ཚོས་ཀྱི་ད་ཅིག་ཨེ་འདྲ་བསྡད་བསྡད་ཀྱི་ཡིན་པས་རེད་བ། རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན། བདེན་མཐའ་གསལ་གྱི་རེད། དངོས་གནས་ཁོ་རང་རེ་བ་ཡི་ད་ག་རང་ཡོད་རེད་ཡ། བདེན་མཐའ་གསལ་ཐུབ། བདེན་མཐའ་གསལ་གྱི་རེད། སངས་རྒྱས་ཐམས་ཅད་མཁྱེན་པ་གིས་གསུངས་ཡོང་གི་འདུག་ད་ག་ལེ་ག་ལེ་ཡག་རུ་ཡག་རུ་ཡག་རུ་འགྲོ་གི་འདུག་གནས་ཚུལ་བཟང་རུ་འགྲོ་གི་འདུག་ལབ་དུས་ཙམ་པ་དཔེ་དགའ་གི་འདུག་རེད་བ། ཡིན་ནའི་ང་ཚོ་འདི་མི་རབས་ནས་མི་རབས་གཅིག་གི་འཐབ་རྩོད་ཡིན་དུས་ཙམ་པ་ལ། ཆུ་མ་ཡོང་སྔོན་ལ་ཆུ་འགྲོ་སའི་གི་ལམ་ཁ་འདི་ཡག་པོ་ཅིག་དང་གཙང་མ་ཅིག་དང་དངོས་གནས་ག་ལབ་དགོས་རེད། མཐུག་པོ་ལབ་དགོས་རེད། ཆུ་ཅིག་སླེབས་ནས་ཕར་ཚུར་འཐོར་འགྲོ་ཡ་མེད་རྒྱུ་དེ་འདྲ་གི་ལམ་ཁ་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད་བ་ང་ཚོ། རེད་ཡ། དོན་དག་རྡོག་རྡོག་ང་ཚོ་ཚང་མས་ཀྱི་གནོན་ཤུགས་སྤྲད་ས་དེ་རྒྱ་ནག་རེད། བོད་པ་ནང་ལོགས་མ་རེད། དབུ་མའི་ལམ་གྱི་སྐོར་དེ་འདྲ་བཤད་ཡོང་དུས་ཙམ་པ་ལ། དབུ་མའི་ལམ་གྱི་སྐོར་བཤད་ཡོང་དུས་ཙམ་པ་ལ་ཧ་ལས་མ་སོང་། བོད་པ་ནང་ལོགས་ལ་གཅིག་གིས་དབུ་མའི་ལམ་འགྲིག་གི་མི་འདུག་མདོག་མདོག་བཤད་ན་རེད་བ། ཝ་ཞུ་ཞུ་བཤད་ག་ཆ་ག་ཆ་མི་འདུག་བཤད་དགོས་ས་རྒྱ་ནག་ལ་རེད། རྒྱ་མི་མི་གཅིག་ལ་ད་ལྟ་བར་དུ་གོ་རྟོགས་སྤེལ་མྱོང་བས་དབུ་མའི་ལམ་སྐོར་ལ། འདི་རེད་ད་སྐད་ཆ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ངས་ད་ཅི་ལབ་སོང་བ། ང་ཚོ་མཚམས་མཚམས་དུད་འགྲོ་ལས་སྡུག་ག་དུད་འགྲོ་སེམས་ཅན་ལས་སྡུག་ག་མི་འདོད། མི་ཡིན་ལབ་དགོས་རེད། དུད་འགྲོ་སེམས་ཅན་ལས་སྡུག་ག་བྱེད་ཀྱི་འདུག་དུད་འགྲོ་སེམས་ཅན་ཡིན་ན་གཅིག་གིས་གཅིག་ཟ་ཡས་དང་གཅིག་གིས་གཅིག་ཟ་བའི་གི། དུད་འགྲོ་སེམས་ཅན་ཡིན་ན་སོ་སོ་ནང་ཁུལ་གྱི་ནང་ཁུལ་ཟ་བ་གི་ཞེད་སྣང་དེ་ཡོད་མ་རེད། སྟག་ཡིན་ན་སྟག་གིས་སྟག་ཟ་བ་གི་ཞེད་སྣང་དེ་ཡོད་མ་རེད། འདམ་སེང་ཡིན་ན་འདམ་སེང་གིས་འདམ་སེང་ཟ་བའི་ཞེད་སྣང་དེ་ཡོད་མ་རེད། སེང་གེ་ཡིན་ན་སེང་གེ་ཟ་བའི་ཞེད་སྣང་དེ་ཡོད་མ་རེད། རི་བོང་ཡིན་ན་རི་བོང་ཟ་བའི་ཞེད་སྣང་དེ་ཡོད་མ་རེད། ཞེད་སྣང་དེ་ཚང་མ་མི་ནང་ལ་ཡོད་རེད་ད། མི་གཅིག་གིས་མི་གཅིག་ག་འདྲས་ང་ད་རེས་ནང་ནས་མར་ཐོན་ན་ངའི་མགོ་ལ་རྒྱུག་པ་སུས་གཞུས་ཡོང་། ངའི་ཁ་ཆེ་པེ་ཤག་དེ་སུས་བཅོམ་ཡོང་། ང་ལ་མ་བིན་སུས་བཤད་ཡོང་། མི་གིས་མི་ལ་ཞེད་སྣང་། བུ་མོ་གཅིག་ཕྱི་ལོགས་ལ་མར་ཐོན་ན་ང་ད་རེས་བུ་ཁ་ཤས་ཅིག་གིས་སུས་བརྙས་བཀོ་ཡོང་། ང་ག་རེ་ཅིག་བྱེད་ཡོང་། ང་ག་རེ་ཞེད་སྣང་བྱེད་ཡོང་། ཞེད་སྣང་འདི་རེད་ད། དེ་ཡིན་དུས་ཙམ་པ་ང་ཚོ་གི་མི་གི་ང་རང་ཚོ་གི་བསམ་བློ་བཏང་སྟངས་དང་ང་རང་ཚོ་གི་མི་དེ་གི་ཅིག་ཀླད་པ་དེ་གནས་ཚད་འདི་ག་ཙམ་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཐམས་ཅད་མཁྱེན་པ་ལ་ཡིད་ཆེས་བྱེད་མཁན་ཡིན་ན་ཐམས་ཅད་མཁྱེན་པས་ཐམས་ཅད་མཁྱེན་ཡོང་གི་རེད་ད། ང་རང་ཚོ་ལ་ཐབས་སྡུག་འདི་མ་གཏོགས་མེད་པ་རེད། ད་འདོད་ཅིག་འཛམ་བུ་གླིང་ཡར་རྒྱས་གཏང་ག་འགྲོ་གི་ཡིན་ལབ་ན་གད་མོ་ཤོར་རོ། ཚེ་རིང་དགའ་ཤོག་ད་ལས་ཀ་ལ་འགྲོ་དགོས། ལས་ཀ་ལ་མ་འགྲོ་ན་དེ་ངའི་བོ་སི་གིས་ང་ལ་བཀའ་བཀྱོན་བཏང་འགྲོ་བྱེད་ཀྱི་འདུག་མིག་ལོག་ལྟ་ནས། ངས་ཁྱེད་རང་ཚོ་ལ་བོ་སི་སྟོན་གྱི་ཡིན་ད། གོ་ད། ངེད་ཀྱི་བོ་སི་སྐྱོང་། Hello, big boss. ངའི་བོ་སི་སྟེར་ཏེ། བི་ཛི་ཡིན་ཟེར། པེ་ཤ་ད་ལ་རྩིས་ནས་ཁྱོད་དེ་ཤི། You can bother me. Turn it up. ཨོ་ཁེ། འདི་ཨ་ཅག་ལས་ཀ་བྱེད་ས་རེད། ངས་དེ་ཚོ་དེ་དྲན་རྒྱུ་ཅིག་ཡོད། ད་ང་ཚོ་ལས་ཁུངས་ཆུང་ཆུང་རེད། ད་རོགས་པ་བྱེད་དགོས་རེད་ད་ཚང་མ་ལ། ཨོ་ཁེ། བཱའི་བཱའི། ཡ་ཡ་ཚེ་རིང་དགའ་ཤོག།